ངེད་ཀྱིས་ཞུ་ཡས་དེ་ནི་བརྗོད་གཞི་ད་ལྟ་Cenozoic Era གསར་བརྒལ་གྱི་ནི་དུས་ཚོད་ཀྱི་སྐོར་ལ་འགྲེལ་བཤད་ཅིག་ཞུ་ཡས་ཡིན། ད་ང་ཚོ་ས་དཔྱད་རིག་པ། ས་དཔྱད་རིག་པའི་གི་ནི་རྡོ་དང་ཕ་བོང་དེ་ཚོ་ལ་ནི་ཞིབ་འཇུག་བྱས་ནས་ད་གོ་ལའི་གི་ལོ་རྒྱུས། གོ་ལ་དེ་ག་འདྲས་ཆགས་ཡོད་མེད། དུས་ཚོད་འདིའི་སྐབས་ཀྱི་གོ་ལའི་གི་གནམ་གཤིས་ག་འདྲས་ཡོད་མེད། སྐྱེ་ལྡན་ག་རེ་ཡོད་མེད། ནི་རྩི་ཤིང་རིགས་ག་རེ་ཡོད་མེད། ནི་དེ་འདྲས་ཀྱི་ཐོག་ལ་སློབ་སྦྱོང་བྱེད་མཁན་དེ་ཚོས་ཀྱིས་ནི་ད་ལྟ་གོ་ལ་དེ་ཐོག་མར་བྱུང་བ་ནས་ཀྱི་ད་བར་ནི་ལོ་རྒྱུས་ག་ལབ་རེད། ལོ་རྒྱུས་དེ་ནི་དུས་ཚོད་ནང་མར་བགོ་བཤའ་བརྒྱབ་བཞག་ར། དུས་ཚོད་ནང་བགོ་བཤའ་བརྒྱབ་བཞག་རྒྱུ་ནང་ལོགས་ནས་ད་ལྟ་ནས་གཙོས་པའི་གི་ལོ་ས་ཡ་65་བར་གྱི་དུས་ཚོད་དེའི་མིང་ལ་ག་ལབ་ལབ་ན་གསར་བརྒལ་ལབ་ནས་མིང་བཏགས་བཞག་རེད། ཨིན་སྐད་ཐོག་ནས་Cenozoic ལབ་ཡོད་རེད། བྱས་ཙང་ད་དེ་ག་ནས་ག་ཡི་བར་དུ་ཆགས་ལབ་ན་དེ་ནས་ཞིག་འདི་བར་གྱི་དུས་ཚོད་དེ་ལ་ང་ཚོ་གི་གསར་བརྒལ་གྱི་དུས་ཚོད་ལབ་ཡོད་ར། དུས་རབས། གསར་བརྒལ་གྱི་བསྐལ་པ་དེ་ཨ་ནི་དུས་རབས་ད་ལྟ་ཨ་ནི་མང་པོ་ཅིག་ནང་མར་འདུག་སེ་བགོ་བཤའ་བརྒྱབ་བཞག་ཡོད་ར། ཡིན་ན་ཡང་ད་མིའི་རིགས་དེ་ཨ་ནི་དུས་ཚོད་ག་ཡི་སྐབས་ལ་བྱུང་ལབ་ན་ད་ལྟ་ཨ་ནི་ཧི་ལོ་སིན་ལབ་ནས་ཨ་ནི་ཧེ་ལོ་སིན་གྱི་ཨ་ནི་དུས་ཚོད་དེ་ལ་ཨ་ནི་མིའི་རིགས་དེ་ད་ད་ལྟ་ང་ཚོ་གི་ཧོ་མོ་གི་ནི་རྒྱུད་པ་ཡོད་རྒྱུ་ཤོར་ར། འོ་དེ་མང་པོ་ཅིག་ད་ལྟ་ང་ཚོ་མིའི་གི་རིགས་མང་པོ་ཅིག་དུས་ཚོད་འདིའི་སྐབས་ལ་བྱུང་རེད་ལབ་ཡོད་རེད། ད་ངེད་ཀྱི་ད་རིང་ཤོད་བཤད་བརྗོད་བྱ་གཙོ་བོ་འདི་ནི་གསར་བརྒལ་གྱི་དུས་ཚོད་སྒང་ལ་འགྲེལ་བཤད་རྒྱག་ཡོད་དུས་འདི་སྒང་ལ་སྐྱེ་ལྡན་ག་འདྲས་ཡོད་མེད་སྔོན་ནས་ཞུ་བ་ནང་བཞིན་ཡེ་སྟོད་ཀྱི་བསྐལ་པ་བྱས། ཡེ་སྟོད་བསྐལ་པ་འདི་གོ་ལའི་ལོ་རྒྱུས་ཀྱི་ནི་ཆ་ཤས་85་ཙམ་ཅིག་ད་88་ཙམ་ཅིག་གོ་ལའི་ལོ་རྒྱུས་འདི་གང་ཚ་དུས་ཚོད་འདི་ནང་ཚུད་དེ་ཡོད་ར། དེ་ནས་ད་18་འདི་ནི་ག་བ་ན་ཡོད་རེད་ན་ད་ང་ཚོ་གི་གནའ་བསྐལ་ཐང་ག་ལབ་རེད། སྔོན་པོའི་གི་བསྐལ་པ་ལབ་ར། ད་ཡང་མིན་ན་ཨ་ནི་གནའ་བསྐལ་བྱས་ནི་བར་བསྐལ་བྱས་གསར་བརྒལ་ནང་མར་བགོ་བཤའ་བརྒྱབ་བཞག་ར། གནའ་བསྐལ་ལབ་དུས་ཚེ་སྲོག་དེ་ལ་ང་ཚོ་ཚེ་སྲོག་གི་བསྐལ་པ་ཡི་ལབ་རེད། དེའི་དུས་ཚོད་དེ་ལ་ཨ་ནི་ཉ་རིགས་དང་སྒལ་རུས་མེད་པའི་སེམས་ཅན་མང་པོ་ཅིག་དུས་ཚོད་དེའི་སྐབས་ལ་བྱུང་བསྡད་ར། འདི་ནས་བར་བརྒལ་གྱི་དུས་ཚོད་དེ་ལ་ཨ་ནི་ག་རེ་ཡོང་ལབ་ན་ད་ལྟ་ལྟོ་འགྲོ་སེམས་ཅན་རིགས་མང་པོ་ཅིག་བར་བརྒལ་གྱི་དུས་ཚོད་སྒང་ལ་བྱུང་རེད། ད་ད་ལྟ་ང་ཚོ་བཤད་ཡས་དེ་གསར་བརྒལ་གྱི་དུས་ཚོད་སྒང་བཤད་ཡོད་རེད། གསར་བརྒལ་ལབ་དེ་ནི་ལོ་ས་ཡ་65་ནས་ད་ལྟ་བར་གྱི་དུས་ཚོད་དེ་ད་ལྟ་བར་དུ་ད་ལྟ་འགྲོ་བཞིན་པའི་གི་དུས་ཚོད་དེ་ང་ཚོ་ལོ་གསར་བརྒལ་ཆགས་བསྡད་ཡོད་ར། དེ་ལ་དེ་ཙམ་ལ་ད་ང་ཚོ་གསར་བརྒལ་གྱི་དུས་ཚོད་དེ་ལ་ཨ་ནི་དེང་དུས་ཀྱི་དུས་སྐྱེ་ལྡན་མང་པོ་ཅིག་དེང་སང་ང་ཚོ་མཐོང་བ་མང་པོ་ཅིག་གསར་བརྒལ་དུས་ཚོད་སྐབས་ལ་འཚོ་བསྡད་པ་དེ་འདྲའི་ཆགས་ཏེ་དུས་ཚོད་གསར་བརྒལ་སྐབས་ལ་བྱུང་རྒྱུ་དེ་འདྲའི་ཆགས་བསྡད་ཡོད་ར། དཔེ་ཆ་བཞག་ན་གསར་བརྒལ་དེ་ནི་ནང་ལོགས་ལ་སྐྱེ་ལྡན་ག་རེ་ཡོད་ལབ་ན་ནུ་གསོ་སེམས་ཅན་མང་པོ་ཅིག་དུས་ཚོད་འདི་སྐབས་ལ་ད་སྔོན་ནས་ད་ལྟ་ང་ཚོ་བར་བརྒལ་གྱི་དུས་མཚམས་ད་རྫོགས་འགྲོ་ཡོད་དུས་ཙམ་ལ་ད་ནུ་གསོ་སེམས་ཅན་མང་པོ་ཅིག་ཁ་ཤས་ཅིག་ད་བྱུང་ཡོད་ར། དེ་ནས་ཨ་ནི་གསར་བརྒལ་ལ་ཨ་ནི་ནུ་གསོ་སེམས་ཅན་རིགས་མང་རུ་འགྲོ་བ་མ་ཟད་གང་བྱུང་ད་ག་ལབ་རེད། འདྲ་མིན་སྣ་ཚོགས་མང་པོ་ཅིག་ཡོང་བསྡད་ཡོད་ར། དེ་ཡོང་བའི་རྒྱུ་མཚན་ག་རེ་ན་ཨ་ནི་གོ་ལའི་གི་དྲོད་ཚད་དེ་ད་སྙོམས་པོ་ཞེ་པོ་བྱས་ཨ་ནི་ཡག་པོ་ཞེ་པོ་ཡོད་དུས་ཙམ་ལ་ཨ་ནི་སྐྱེ་ལྡན་རིགས་སྣ་ཚོགས་པ་མང་པོ་ཅིག་མར་འདུག་བྱས་ནས་ཁོར་ཡུག་མ་འདྲ་མ་འདྲ་ལ་ཨ་ནི་སྐྱེ་ལྡན་རིགས་མ་འདྲ་མ་འདྲ་དེ་འདྲ་བྱུང་ཡ་དང་དེ་མ་ཟད་གསར་བརྒལ་སྐབས་ལ་ད་ལྟ་ང་ཚོ་གི་ད་གླིང་ཆེན་ད་ལྟ་བདུན་དེ་ཚོ་ཆགས་བསྡད་ཡོད་ར། དེ་ཆགས་མ་ཟད་དུས་ཚོད་འདིའི་སྐབས་ལ་གླིང་ཆེན་བདུན་ཆགས་དུས་ཙམ་ལ་ནི་གླིང་ཆེན་བདུན་ནང་ལོགས་ལ་ཡོད་རྒྱུ་གི་ད་རི་བོ་རི་རྒྱུད་ཡོད་ར། ད་ང་ཚོ་རི་དང་རི་རྒྱུད་དཔེ་ཆ་བཞག་ན་ཧི་མ་ལ་ཡ་དང་ནི་ཡུ་རོབ་ཀྱི་ཨལཔ་གི་ནི་རི་རྒྱུད་དེ་ཚོ་མང་པོ་ཅིག་དུས་ཚོད་འདིའི་སྐབས་ལ་ནི་གསར་བརྒལ་དུས་ཚོད་འདིའི་སྐབས་ལ་བྱུང་བསྡད་ཡོད་ར། ད་ནུ་གསོ་སེམས་ཅན་གསར་བརྒལ་གྱི་དུས་ཚོད་སྐབས་ཀྱི་ནི་ནུ་གསོ་སེམས་ཅན་ག་རེ་ཡོད་རེད་ལབ་པ་ཡིན་ན་ད་གླང་ཆེན། གླང་ཆེན་འདི་ཚོ་རིགས་ཡིན་ན་དེང་སང་མཐོང་ཚ་དེང་སང་མཐོང་ཡ་འདུག་ལབ་ན་མཐོང་ཡ་མི་འདུག་ད་འདི་གི་རྒྱུད་པ་དེ་འདི་ཚོ་བསྡད་བསྡད་ཡོད་ར། དེང་སང་ང་ཚོ་གི་དེང་དུས་ཀྱི་གླང་ཆེན་འདི་ཚོ་ཡོད་རེད། འདི་ཚོ་སྟོངས་ཚར་ད། དེ་ལ་ང་ཚོ་མེ་མོཐ་ལབ་ར་ཨིན་སྐད་ཐོག་ནས། དེ་ལ་ང་ཚོ་གི་ནི་སེ་བར་ཊུཐ་ཊའི་གར་ལབ་ར། ད་འདི་ཚོ་ཚང་མ་སྟོངས་ནི་འདི་ཚོ་འགྱུར་རྡོ་དེང་སང་རྙེད་ཡ་ཡོད་ད། འདི་ཚོ་ཡིན་ན་ཡང་ག་དུས་བྱུང་རེད་ལབ་པ་ཡིན་ན་གསར་བརྒལ་གྱི་ནི་དུས་ཚོད་སྐབས་ལ་བྱུང་རྒྱུ་གཅིག་ཆགས་བསྡད་ར། ད་མི་ང་ཚོ་མི་ནི་མིའི་རིགས་མང་པོ་ད་མི་གི་རྒྱུད་པ་མང་པོ་ཡོད་ར། ད་མི་གི་ཉེ་རིགས་ནང་ལོགས་ཕྱིན་ན་ང་ཚོའི་མི་རིགས་འདི་ད་ལྟ་ང་ཚོ་གི་དེང་དུས་ཀྱི་མི་རིགས་མིའི་རིགས་འདི་ཆགས་བསྡད་ཡོད་ར། ཧོ་མོ་སེ་པིན་འདི། དེ་མ་ཡིན་པའི་གི་ད་ང་ཚོའི་སྤྲ་རིགས་དང་སྤྲེའུ་རིགས་དང་དེ་འདྲའི་མང་པོ་ཅིག་ཨ་ནི་མི་གི་རྒྱུད་པའི་ནང་ལོགས་ད་སླེབས་ཡོད་མ་རེད་དེ་ལ་ད་ཁོང་ཚོ་ཉེ་བོ་འདྲ་ཆགས་བསྡད་ཡོད་ར། འདི་ཚང་མ་ནི་གསར་བརྒལ་དུས་ཚོད་ལ་བྱུང་བསྡད་ཡོད། ད་གསར་བརྒལ་དུས་ཚོད་ལ་མེ་ཏོག་རིགས་ག་འདྲ་འགྲོ་ཡོད་ལབ་ན། གསར་བརྒལ་དུས་ཚོད་ལ་རྩི་ཤིང་རིགས་ག་འདྲ་ཡོད་ལབ་ན། སྔོན་ནས་ད་ལྟ་ང་ཚོ་བར་བརྒལ་གྱི་གནས་སྐབས་དེ་ལ་ནི་ཐང་འབྲས་མེ་ཏོག་མེད་པའི་རྩི་ཤིང་ཡོད་ར། ཡིན་ན་ཡང་གསར་བརྒལ་དུས་ཚོད་ལ་ནི་མེ་ཏོག་ལྡན་པའི་རྩི་ཤིང་དེ་ཚོ་ཐོག་མ་ནི་གསར་བརྒལ་དུས་ཚོད་སྐབས་ལ་བྱུང་བ་ཅིག་ཆགས་བསྡད་ཡོད་ར། བྱས་ཙང་མེ་ཏོག་ལྡན་པའི་རྩི་ཤིང་ལ་ཨིན་སྐད་ཐོག་ནས་ཅིག་ཨེན་ཇི་ཡོ་སི་པརམ་ལབ་ཡོད་རེད། དེ་ཚོ་ནི་ད་གོ་ལ་འདི་ན་སླེབས་ནས་ད་ཞེ་པོ་གསར་པ་ཅིག་ཆགས་བསྡད་ཡོད་ར། ཨ་ནི་གསར་བརྒལ་གྱི་སྐྱེ་ལྡན་རིགས་ག་རེ་ལབ་ན་ནུ་གསོ་སེམས་ཅན་རིགས་ཧ་ལས་པ་མང་པོ་བྱས། ཨ་ནི་འཚོ་གནས་ཀྱི་སྐྱེ་ལྡན་ད་ཆུ་བལ་དང་ད་ན་ཆུ་བལ་ལབ་དུས་ཙམ་ན་ཨལ་གེ་ལབ་དེ་ཚོ་ཆགས་བསྡད་ཡོད་ར། ཆུ་ནང་ལོགས་ལ་ལྗང་ཁུ་འདྲ་ཅིག་སྐྱེ་གི་འདུག་དེ་ཚོ་ང་ཚོ་གི་ཆུ་བལ་ཆགས་བསྡད་ཡོད་རེད། ཉ་དང་ནུ་གསོ་སེམས་ཅན་བྱས། ཨ་ནི་སྐམ་ས་གནས་ཀྱི་སྐྱེ་ལྡན་དེ་འདྲས་ཡོད་ར། དཔེ་ཆ་བཞག་ན་ད་ང་ཚོའི་སྐམ་ས་གནས་ཀྱི་ནུ་གསོ་སེམས་ཅན་རིགས་ཧ་ལས་པ་མང་པོ་ཅིག་ཆགས་བསྡད་ཡོད་ར། དེ་ཚོ་མང་པོ་ཅིག་ཨ་ནི་ག་རེ་ད་གོ་ལ་འདི་ན་སླེབས་ནས་ལོ་ས་ཡ་ཨ་ནི་མང་པོ་ཞེ་དྲག་འགྲོ་གི་མ་རེད། ས་ཡ་3་དང་4་དེ་འདྲ་མ་ཞིག་འགྲོ་གི་ཡོད་མ་རེད། འདི་ནི་རྩི་ཤིང་མེ་ཏོག་ཡོད་རྒྱུ་དེ་ཚོ་མང་པོ་ཅིག་གསར་བརྒལ་དུས་ཚོད་དེ་ལ་ཨ་ནི་ཆགས་པ་ཅིག་ཆགས་བསྡད་ཡོད་རེད། ད་ང་ཚོ་ས་ཆའི་དུས་ཚོད་ནི་ཁ་སང་ནས་ཅིག་ད་ཞུ་བ་ཞུ་འགྲེལ་བཤད་མང་པོ་ཅིག་ཞུས་བསྡད་ཡོད་རེད། བྱས་ཙང་ད་འདི་དེ་ང་ཚོའི་དེ་ལ་འགྱུར་རྡོ་དེ་ཚོ་དེ་ནང་དཔེ་རིས་སྟོན་ཤག་ར། ད་རྡོ་ནང་ལོགས་ལ་ད་འགྱུར་རྡོ་ནང་ག་རེ་རྙེད་ཤག་ལབ་ན་འདི་དེ་ང་ཚོ་གི་ནི་ད་ལྟ་མགྲོན་བུ་ཟུང་སྒོ་གི་ནི་དཔེ་རིས་དེ་ཚོ་ཆགས་བསྡད་ཡོད་ར། དེ་དེ་ང་ཚོ་གི་ནི་མཚོ་བུ་རྐང་མགོ་མཚོ་བུ་རྐང་མགོ་རིགས་ཀྱི་ནི་འགྱུར་རྡོ་དེ་ཚོ་ཆགས་བསྡད་ཡོད་རེད། དེ་ཚོ་རིགས་དེ་དུས་ཚོད་ག་རེའི་སྐབས་ལ་བྱུང་རྒྱུ་རེད་ལབ་པ་ཡིན་ན་ད་ང་ཚོ་གི་དུས་ཚོད་དེ་ནི་དེའི་གི་གནས་སྐབས་དེ་ལ་བྱུང་ལབ་པ་རེད་ད། ད་ལྟ་ཚེ་སྲོག་གི་བསྐལ་པ་གི་དུས་ཚོད་དེ་ལ་བྱུང་བསྡད་རེད་ལབ་ར། ད་ཚེ་སྲོག་གི་བསྐལ་པའི་གི་དུས་ཚོད་དེ་ལ་ནི་དེ་ད་འདི་ང་ཚོ་གི་མཚོ་བུ་རྐང་མགོ་དེ་ཚོ་ཆགས་བསྡད་ཡོད་ར། དེ་ཚོ་གི་འགྱུར་རྡོ་དེ་འདུག་འདི་ཚེ་སྲོག་གི་ནི་བསྐལ་པ་ནང་ལོགས་ལ་ཉ་རིགས་དེ་འདྲས་ད་ལྟ་འགྲམ་རུས་མེད་པའི་གི་ཉ་རིགས་དེ་ཚོ་ཆགས་བསྡད་ཡོད་ར། འདི་མ་ཟད་ནི་ས་ཆུ་སྐམ་ཆུ་གཉིས་ཀ་ནི་གི་ནི་སྐྱེ་ལྡན་ད་ལྟ་ཨེམ་ཕི་བི་ཡན་སི་དེ་ཚོ་ཡི་ཆགས་བསྡད་ཡོད་ར། བྱས་ཙང་འདི་ཚོ་གི་འགྱུར་རྡོ་དེ་ཚོ་རྙེད་ཡོད་ར། འདི་ནི་ད་ལྟ་ང་ཚོ་གི་བར་ད་ལོ་རེ་བར་བརྒལ་ལས་ར། བར་བརྒལ་གནས་སྐབས་དེ་ལ་ད་ལྟོ་འགྲོ་སེམས་ཅན་མང་པོ་ཞིག་ཌའི་ནོ་སོར་རིགས་མང་པོ། ཌའི་ནོ་སོར་ཁ་ཅིག་ནི་གནམ་ལ་ད་ག་ལོ་རེ་གནམ་ལ་འཕུར་ནས་འཚོ་སྡོད་བྱེད་མཁན་ད་ལྟ་ང་ཚོ་བྱ་རིགས་ཌའི་ནོ་སོར་དང་ཨ་ནི་སྐམ་ཆུ་གཉིས་ཀ་གནས་མཁན་གྱི་ཌའི་ནོ་སོར་བྱས། ཨ་ནི་ས་ཆུ་ནང་གནས་མཁན་གྱི་ཌའི་ནོ་སོར་རིགས་མང་པོ་ཞེ་པོ་ཅིག་ཆགས་བསྡད་ཡོད་ར། ད་དེ་ཚོ་ཚང་མ་ལོ་ང་ཚོ་གི་ནི་བར་བརྒལ་ནང་སླེབས་ཡོད་རེད། བར་བརྒལ་གྱི་དུས་རབས་ཇུ་རེ་སིག་ནང་ལོགས་ལ་ཨ་ནི་ཌའི་ནོ་སོར་མང་པོ་ད་བྱ་རིགས་མང་པོ་ཅིག་ཌའི་ནོ་སོར་བྱིའུ་རིགས་དེ་ཚོ་ནི་ཇུ་རེ་སིག་དུས་ཚོད་དེ་ལ་ཆགས་བསྡད་ཡོད་ར། དེ་ནས་དུས་ཚོད་འདི་སྐབས་ལ་ད་ང་ཚོ་གི་བར་བརྒལ་གྱི་དུས་ཚོད་དེ་ལ་ནི་ཌའི་ནོ་སོར་གྱི་རིགས་མང་པོ་ཅིག་སྡེབ་སྟོང་ཆགས་རེད་ཡོད་རེད། བྱས་ཙང་འདི་ཆགས་ཡ་གི་རྒྱུ་མཚན་འདི་ནི་ང་ཚོ་གི་ད་ཚོད་དཔག་འདྲ་ཅིག་ཚོད་བཤད་འདྲ་ཅིག་བརྒྱབ་ཡོད་ར། དེ་ནས་ད་ང་ཚོ་གི་གསར་སྐྱེས་དུས་ཚོད་ལ་ནི་ད་ནུ་གསོ་སེམས་ཅན་རིགས་འདྲ་མིན་སྣ་ཚོགས་ཅིག་བྱུང་བ་མ་ཟད་མིའི་གི་རྒྱུད་པ་རིགས་མང་པོ་ཅིག་བྱུང་བསྡད་ཡོད་ར། ད་འདི་ཚོ་ཚང་མ་འགྱུར་ལྡོག་ང་ཚོ་རྙེད་ཡོད་ར། འདི་ལ་བརྟེན་ནས་ད་ང་ཚོ་འཕེལ་འགྱུར་གྱི་དཔང་རྟགས་འདུག་བྱས་ནས་གྲུབ་ཀྱི་ཡོད་ར། དེ་རིང་བཤད་མཚམས་འདི་ཙམ་ཡིན། ཐུགས་རྗེ་གནང་། ད་འདི་ནང་ལོགས་ད་ངེད་ཀྱི་ལོ་ཚིགས་དེ་ཚོ་སྟོན་བཞག་ཡོད། དེ་ལ་ཡང་བསྐྱར་ཅིག་གཟིགས་རོགས་གནང་། ད་སྔོན་ཕེ་ནེ་རོ་ཛོ་ཡིག་ལབ་དུས་ད་ལྟ་ང་ཚོ་གི་མངོན་པའི་སྐྱེས་ཆེན་ལབ་ཡོད་ར། མངོན་པའི་སྐྱེས་ཆེན་དེ་ནི་ང་ཚོ་ད་ལྟ་མངོན་པའི་སྐྱེས་ཆེན་དེ་འདི་ཕར་ག་རེ་ཚེ་སྲོག་གི་བསྐལ་པ་བར་བརྒལ་བྱས་གསར་སྐྱེས་དེ་མངོན་པའི་གི་སྐྱེས་ཆེན་ནང་ཚུད་བསྡད་ཡོད་རེད། ཨ་ནི་འདི་མ་ཡིན་པ་ད་ལྟ་ཡེ་དུས་ཀྱི་བསྐལ་པ་ནང་ལོགས་ལ་ཨ་ནི་ཚུགས་བསྐལ་བྱས། ཨ་ནི་དུས་བསྐལ་བྱས། ཨ་ནི་པྲོ་ཊེ་རོ་ཛོ་ཡིག་དེ་ཚོ་གསུམ་ཨ་ནི་འདི་གི་ཚན་ནང་ཚུད་བསྡད་ཡོད་རེད། ད་འདི་ཚང་མ་གང་ལ་ཞུས་ཚར་བ་ཡིན། ཐུགས་རྗེ་གནང་།